མི་ཚེ་སྐྱེལ་གིན་སྐྱེལ་གིན་ལ་རོགས་ཟེར་ཡ་དེ་ཉུང་རུ་ཉུང་རུ་འགྲོ་གི་རེད། ག་རེ་ཡིན་ཟེར་ན་ཁ་ཤས་མཉམ་དུ་འགྲོ་གིན་འགྲོ་གིན་ལ་འགྲོ་སའི་ཁ་ཕྱོགས་དེ་ཁ་ཁ་ཆགས་ཀྱི་རེད། ཡང་ཁ་ཤས་གཤིབ་གིན་གཤིབ་གིན་ལ་དང་པོའི་གཤིས་ཀ་དེ་ཡང་འགྱུར་བ་འགྲོ་གི་རེད། ད་ག་ནང་བཞིན་འཚོ་བའི་ཆ་རྐྱེན་ལ་མཐོ་དམན་ཤོར་གི་རེད་ལ་བློ་དང་སེམས་པ་དེ་ལས་སྔོན་མ་ནང་བཞིན་བདེན་མདོག་ཁ་པོ་མ་རེད། སོང་ཙང་སུ་དང་འབྲེལ་བ་བྱས་ནས་བློ་ཕམ་སྐྱེ་དགོས་ཡ་ཡོད་མ་རེད། གལ་ཆེ་ཤོས་དེ་རང་གི་ཉེ་འགྲམ་ལ་ད་དུང་སུ་ལྷག་ཡོད་མེད་དེ་ཡང་གཅེས་འཛིན་ཡག་པོ་བྱེད་རྒྱུ་དེ་རེད། མི་ཚེ་ནང་སྤུན་ཀྱག་ཡིན་ནའི་རེད། རོགས་པ་ཡིན་ནའི་འདྲ། ཚུར་མཐོང་ཆུང་བྱས་ན་ཕར་དེ་བས་སྣང་བ་བཏང་དགོས་ཡ་ཡོད་མ་རེད། རྐུབ་དྲང་མོ་ཡ་གདོང་ཚ་པོ་བྱེད་ཀྱིན་བསྡད་ན་སོ་སོ་ཉམས་དམའ་རོགས་རེད་མ་གཏོགས་སྙིང་རྗེ་བྱེད་མཁན་ཅིག་ཁག་པོ་རེད། སོང་ཙང་འཚོ་བ་ལ་འབད་བརྩོན་བྱས་འཚོ་ཡག་པོ་བྱེད་མཁན་ལ་ཕར་གང་ལས་ལྷག་པ་བྱས། མཐོང་ཆུང་དང་འཕྱ་སྨོད་བྱེད་མཁན་ལ་ལས་ཀའི་སྐོར་ར་རྒྱག་པ་རེད། དེའི་མིང་ལ་འཁོར་བ་ཟེར། མི་ཚེ་སྐྱེལ་གིན་སྐྱེལ་གིན་ལ་རོགས་ཟེར་ཡ་དེ་ཉུང་རུ་ཉུང་རུ་འགྲོ་གི་རེད། ག་རེ་ཡིན་ཟེར་ན་ཁ་ཤས་མཉམ་དུ་འགྲོ་གིན་འགྲོ་གིན་ལ་འགྲོ་སའི་ཁ་ཕྱོགས་དེ་ཁ་ཁ་ཆགས་ཀྱི་རེད། ཡང་ཁ་ཤས་གཤིབ་གིན་གཤིབ་གིན་ལ་དང་པོའི་གཤིས་ཀ་དེ་ཡང་འགྱུར་བ་འགྲོ་གི་རེད། ད་ག་ནང་བཞིན་འཚོ་བའི་ཆ་རྐྱེན་ལ་མཐོ་དམན་ཤོར་གི་རེད་ལ་བློ་དང་སེམས་པ་དེ་ལས་སྔོན་མ་ནང་བཞིན་བདེན་མདོག་ཁ་པོ་མ་རེད། སོང་ཙང་སུ་དང་འབྲེལ་བ་བྱས་ནས་བློ་ཕམ་སྐྱེ་དགོས་ཡ་ཡོད་མ་རེད། གལ་ཆེ་ཤོས་དེ་རང་གི་ཉེ་འགྲམ་ལ་ད་དུང་སུ་ལྷག་ཡོད་མེད་དེ་ཡང་གཅེས་འཛིན་ཡག་པོ་བྱེད་རྒྱུ་དེ་རེད། མི་ཚེ་ནང་སྤུན་ཀྱག་ཡིན་ནའི་རེད། རོགས་པ་ཡིན་ནའི་འདྲ། ཚུར་མཐོང་ཆུང་བྱས་ན་ཕར་དེ་བས་སྣང་བ་བཏང་དགོས་ཡ་ཡོད་མ་རེད། རྐུབ་དྲང་མོ་ཡ་གདོང་ཚ་པོ་བྱས།